གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་བྱས་ནས་ད་དེ་རིང་དེ་བརྙན་ཐུང་ཆུང་ཆུང་ཅིག་བཟོ་ཐུབ་ན་བསམ་པའི་སེམས་པའི་ནང་ལ་ཡང་དེ་འདྲའི་ཅིག་ཨ་ནི་བསམ་བློ་ཅིག་སླེབས་སོང་། འདི་ག་རེ་ཞུས་པ་ཡིན་ན། ད་ད་ལྟ་དཔེར་ན་ང་རང་ཚོ་ད་གནད་འགག་ཆེ་ཤོས་འདྲ་བོ་འདི་ད་ང་རང་ཚོ་ཕ་གི་དབུས་བོད་མིའི་སྒྲིག་འཛུགས། འདིའི་ནང་ནས་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་ལ་སོགས་པ་ད་ང་རང་ཚོ་ཕ་གི་འཛིན་སྐྱོང་གི་ད་གནད་འགག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ད་ལྟའི་ཆ་ལ་ཡ་ཨ་ནི་ཕ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་ཕ་གི་ཁྲིམས་བཟོ་ལྷན་ཁང་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕ་གི་བཀའ་ཤག་བཀའ་བློན་བསྐོས་གནང་ཡིན་པ་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གི་ཁྲིམས་ཞིབ་པ་ཡིན་ནའི་རེད། ད་དེ་གས་ཆ་ཚང་ཅིག་ད་ལྟ་ཕ་གི་འདོད་པ་ཁེངས་ཅིག་གི་ཕ་གི་ག་རེ་ཟེར་དགོས་རེད། ང་རང་ཚོ་གི་གཏན་འབེབས་ཟེར་དགོས་རེད། ཕ་གི་ཚོགས་མ་ཐུབ་པ་ཟེར་དགོས་རེད། ཨ་ནི་གནད་དོན་ད་འདི་འདྲའི་གནད་ཁག་དེ་གནད་དོན་ད་འདི་འདྲའི་ཆུང་ཙག་འདི་འདྲའི་གི་ཐོག་ནས་ད་ད་ལྟ་ལྷག་བསྡད་པ་རེད། ད་འདི་ག་རེ་ཞུས་པ་ཡིན་ན། ད་ངས་འགྲེལ་བཤད་ཞུ་མ་དགོས་བྱས་རྣམ་པ་ཚང་མས་མཁྱེན་གྱི་རེད། ད་ང་ཚོའི་གཞི་རྩའི་གི་བྱུང་རྐྱེན་འདྲ་པོ་འདི་རྒྱ་ནག་ཝུ་ཧན་ནས་ད་ལྟ་ཏོག་དབྱིབས་ནད་གཞི་ཀོ་རོ་ན་བྷའི་རི་སི་ཀོ་བིད་19་འདིའི་གི་རྐྱེན་པས་ཀྱི་ད་ང་རང་ཚོའི་ཕ་གིའི་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་དགོངས་དོན་གྱི་ཨ་ནི་སྤྱི་ཟླ་9་པའི་ནང་ལ་ཡང་གྲོས་ཚོགས་ཚོགས་མ་ཐུབ་པ། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་ད་ཕ་གིའི་ཁྲིམས་ཀྱི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་ཨ་ནི་སྤྱི་ཟླ་9་པའི་ནང་ཏག་ཏག་ཚོགས་དགོས་ཡ་ལ་སོགས་པ། ད་དོན་རྐྱེན་འདི་འདྲས་ཀྱི་རྐྱེན་པས་ཀྱི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་འདྲའི་གི་ད་གང་ཅི་གནད་དོན་འདི་གའི་ཐོག་ནས་ཨ་ནི་ད་ལྟ་སྐུ་ངལ་ཞིག་འཕྲད་བསྡད་པ་རེད། ད་འདི་ཡིན་དུས་ཙམ་ནས་ད་ཕ་གི་དེ་སྔའི་གི་གནས་ཚུལ་འདི་གང་ཡང་ཞུ་མ་དགོས་བྱས་རེད་བ། ད་དཔེ་རིང་པོ་ཞེ་པོ་རེད། རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཕལ་ཆེར་ཟླ་བ་གཅིག་ལྷག་ད་མི་མང་པོ་ཞེ་པོ་ཅིག་གིས་ད་མཁས་དབང་ཕེབས་པ་རེད། ད་ག་ནང་བཞིན་གྱི་ཕ་གི་གསར་འགྱུར་བཀོད་མཁན་གྱིས་ཕ་གི་བཅར་གླེང་ཞུ་གི་ཡོད་རེད། ད་ག་ནང་བཞིན་མི་མང་སྒེར་གྱི་དགོངས་ཚུལ་གསུང་གི་ཡོད་རེད། ད་ག་ནང་བཞིན་བགྲོ་གླེང་གནང་གི་ཡོད་རེད། ད་དེ་ཡིན་དུས་དེ་གས་ཨ་ནི་ཞུ་མི་དགོས་བྱས་རེད་བ། ད་ངས་དེ་རིང་ཞུ་ཡ་གཙོ་བོ་འདྲ་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་ཚོ་རྡོག་རྡོག་དེ་ད་ད་ལྟ་ཕ་གི་སྤྱི་འཐུས་21་དང་22་འདི་གི་ཐོག་ནས་ཕ་གི་ཐབས་ལམ་ཅིག་འཚོལ་བྱས་ནས་ང་ཚོ་ཕ་གི་གྲོས་ཚོགས་ཚོགས་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདིའི་གི་ཐོག་ལ་ད་མི་མང་མི་རེ་ངོ་རེ་ནས་འགན་འཁྱེར་བྱས་ནས་ཐབས་ལམ་འཚོལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ཡིན་དུས་ད་ང་རང་ངོས་ནས་ཅིག་ཐབས་ལམ་གསུམ་ཅིག་ད་འདི་འདྲའི་ཅིག་ཕ་ད་ག་རེ་ཟེར་དགོས་རེད། སོ་སོ་རང་ཉིད་བོད་པ་ཡིན་པ་དང་། བོད་པ་ཡིན་པའི་ཐོག་ནས་སོ་སོ་ལ་འགན་ཅིག་ཡོད་པའི་ཐོག་ནས་ཨ་ནི་ཐབས་ལམ་གསུམ་ཅིག་འདུག་ཞུ་ཡག་འདོད་པ་བྱུང་སོང་། ཨ་ནི་ད་ང་རང་ཚོ་བོད་པའི་དཔེ་ལ་ཡོད་རེད་བ། མེ་ཏོག་ཆུང་ཀྱང་མཆོད་པའི་རྫས། བྱས་ཙང་ད་ཐབས་ལམ་འདི་གཅིག་ཞུ་ཡ་བྱས། འདིའི་སྔོན་ལ་སྔོན་གླེང་འདྲ་པོ་ཅིག་མདོར་བསྡུས་ཅིག་ཞུ་ཆོག་ཅིག་ཞུ་ཡ་ཡིན། ད་སྔོན་གླེང་འདི་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ང་རང་ཚོ་རྒྱུན་རིང་པོ་གི་གནས་ཚུལ་ཞུ་མི་དགོས་པ་འདས་པའི་གི་ད་སྤྱི་ཟླ་6་པའི་ནང་ཆ་བཞག་འདྲ་པོ་ཡིན་ན། ད་ང་རང་ཚོ་ས་ག་ཟླ་བ་འཁེལ་བསྡད་ཡོད་རེད། སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ཕ་གི་མཛད་པ་12་ཀྱི་ནང་ནས་ད་མཛད་འཕྲིན་ཆེ་ཤོས་གསུམ་གྱི་ཕ་གི་ད་ས་ག་ཟླ་བ་གི་དུས་ཆེན་ཁྱད་པར་ཅན་ཅིག་འཁེལ་བྱས་ནས། ད་དེ་སྔ་ཡིན་པ་ཡིན་ན་ང་རང་ཚོའི་བོད་མིའི་སྒྲིག་འཛུགས་ནས་མར་གསལ་བསྒྲགས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་དགོན་སྡེ་ཁག་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། བོད་བསྟན་པ་ཆབ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འཛམ་གླིང་ཞི་བདེ། འགྲོ་བ་མི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ད་བོད་ང་རང་ཚོས་སྨོན་ལམ་རྒྱག་ཡ། བསང་གསོལ་བཏང་ཡ། ད་ག་ནང་བཞིན་གྱི་ཅིག་གི་སྲོག་བླུ། སེམས་ཅན་སྲོག་བླུ་བྱེད་ཡ་ལ་སོགས་པ་འདི་འདྲའི་གི་ད་ཆོས་ཕྱོགས་ཀྱི་བྱ་བ་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་བའི་ཚེས་པ་15་བར་དུ་ཚང་མས་ཀྱི་དེ་ཟས་ཅིག་ཞལ་ལག་ཡིན་ནའི་དཀར་ཟས་ལ་བརྟེན་བྱས་ནས་ད་དེ་འདྲའི་གི་བསོད་ནམས་ཀྱི་ཚོགས་ཅིག་ང་ཚོས་བསགས་བསྡད་ཀྱི་ཡོད་དེ། ཡིན་པ་ཡིན་ནའི་ད་ད་ལོའི་གི་ཅིག་ས་ག་ཟླ་བ་འདིའི་སྐབས་ལ་ཡིན་པ་ཡིན་ན། ད་ང་རང་ཚོ་ད་ད་ལྟ་ག་རེ་ཟེར་དགོས་རེད། ཕ་གི་ ད་ལྟ་ཁྲིམས་བཟོ་ལྷན་ཁང་ཕ་གིར་ཚོགས་མ་ཐུབ་ཡ། ད་འདི་འདྲའི་གི་གནད་དོན་གཅིག་དང་། ད་ག་ནང་བཞིན་གྱི་ཕ་གིའི་ད་ལྟ་ཁྲིམས་ཞིབ་པ་གསུམ་ཨ་ནི་ཕ་གིའི་ལས་གནས་ནས་ཕར་ད་གང་ཅི་བཟང་སྤྱོད་ཐོག་ནས་དགོངས་པ་ཞུས་བཞག་པ་དེ་ཡང་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་ཕ་གིའི་གྲོས་ཆོད་བཞག་པ་འདི་ལ་བརྩི་བཀུར་ཞུས་བྱས་ནས་ཨ་ནི་ཕ་གིའི་དགོངས་པ་ཞུས་བཞག་པ། ད་འདི་དགོངས་པ་ཞུས་ནས་དུས་ཡུན་ཟླ་བ་2་ཀྱི་རྗེས་ལ་ཡང་བསྐྱར་དུ་ཡང་ཡར་ཕེབས་བྱས་ནས་ད་ཕ་གིའི་འདི་འདྲ་ཅིག་གི་ད་བསམ་ཚུལ་ཅིག་གི་ཐོག་ནས་ང་ཚོ་འདུག་སེ་ད་མི་མང་ནང་ལབ་གླེང་ཤུགས་ཆེ་ཆགས་སོང་། འདི་ཆགས་པ་མ་ཚད་ལྷག་པར་དུ་ད་ག་རེ་ཟེར་དགོས་རེད། དེའི་བྱུང་རྐྱེན་གཙོ་བོ་འདྲ་པོ་དེ་ད་སྤྱི་ཟླ་4་པའི་ཏ་རིག་8་ལ་ཨ་ནི་ད་ཕ་གིའི་ནོར་ཝེ་རླུང་འཕྲིན་གྱི་བསྟན་འཛིན་རྡོ་རྗེ་གི་དང་ཨ་ནི་ནོར་ཝེ་རླུང་འཕྲིན་འགན་འཛིན་གྱི་ཕ་གིའི་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་རླུང་འཕྲིན་ཁང་གདན་འདྲེན་ཞུས། ཨ་ནི་དེའི་ཐོག་ནས་བཅའ་ཁྲིམས་ཀྱི་ཕ་གིའི་གླེང་སློང་དྲི་བ་མང་པོ་གནང་བྱས་ནས། ཨ་ནི་འདི་འདྲའི་གི་མཐའ་མའི་མཇུག་བསྡོམས་དེ་ལ་རིན་པོ་ཆེ་གིས་ད་ད་ལྟའི་གནད་དོན་འདི་ཨ་ནི་ཐག་གཅོད་དེ་ད་མི་མང་གིས་གནང་གི་རེད་ཟེར་མ་མི་མང་ལ་ཕར་མི་མང་སྒང་ལ་ཡ་ད་རིན་པོ་ཆེ་གིས་ཕར་བཞག་གནང་སོང་བ། ད་གཡུག་པ་ཟེར་བ་རེད། བཞག་པ་ཟེར་བ་རེད། བྱས་ནས་ད་གང་བྱས་སྤུ་གུ་ཐང་ལ་གཡུག་པ་ནང་བཞིན་བྱས་བྱས་ནས་འདུག་ཕ་གིའི་ད་གནད་དོན་ཅིག་ཆགས། གནད་དོན་འདིའི་ཐོག་ནས་ཨ་ནི་ད་མི་མང་གི་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་ཟུར་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་མི་སྒེར་སོ་སོ་ཡིན་པ་ཡིན་ནའི་རེད། ཚོགས་སྡེ་ཁག་ཡིན་ནའི་རེད། ད་དེ་འདྲའི་གི་ཅིག་བསམ་ཚུལ་མང་པོ་ཞེ་པོ་ཅིག་སླེབས་བྱས་ནས། འདི་འདྲའི་ཐོག་ལ་ཕར་བགྲོ་གླེང་མང་པོ་ཅིག་ཡོང་ཡ། འདི་འདྲའི་གི་ཐོག་ནས་ད་ང་རང་ཚོ་ཅིག་ཕར་ག་རེ་ཟེར་དགོས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་10། ད་ང་ཚོ་ཡིན་ན་སེ་འབྲས་དགེ་གསུམ་དང་གཡུང་དྲུང་བོན་ལ་སོགས་པ་འདི་གའི་ཆོས་ལུགས་ལྔ་གི་ད་ཕ་གིའི་ཆོས་ལུགས་ཀྱི་སྤྱི་འཐུས་ཁག་ཡོད་པ་འདི་གས་ལས་ད་ཅིག་མི་མང་ནང་ནས་བསམ་ཚུལ་མང་པོ་ཞེ་པོ་ཅིག་དང་འདུག་བ་ཅིག་ག་རེ་ཟེར་དགོས་རེད། མཚན་སྨད་ཞུ་མ་རེད་པས། འདི་འདྲའི་གནད་དོན་མང་པོ་ཅིག་ཡོང་ཡ་དང་། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ད་ལྟ་བར་དུ་ལོ་མང་པོ་མི་ལོ་50 60་ཞབས་ཕྱི་ཞུས་མྱོང་མཁན་དང་། བོད་པའི་སྤྱི་ཚོགས་ནང་ལ་གཟེངས་སུ་ཐོན་པའི་ལས་ཀྱི་སྣེ་མོ་བ་དེ་ཚོ་མང་པོ་ཅིག་ལ་གནས་ཚུལ་མང་པོ་ཅིག་ལྷག་བསྡད་ཡ། ད་ག་ནང་བཞིན་གྱི་ཅིག་གི་ཕ་གིའི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ལ་ཡིན་པ་ཡིན་ནའི་མི་མང་གི་བསམ་ཚུལ་མང་པོ་ཅིག་སླེབས་བསྡད་ཡ། ད་དེ་འདྲའི་གི་རྙོག་དྲ་ཆེན་པོ་ཞིག་ད་ང་ཚོ་ཁྱོན་ནས་དགོས་ཡ་མེད་པ། ང་ཚོ་སྤྱི་སྒེར་སུ་ལ་དགོས་ཡ་མེད་པའི་གནས་ད་གང་བྱས་གནས་ཚུལ་རྙོག་དྲ་ཆེན་པོ་ཞིག་འདུག་ཆགས་རེད། ད་འདི་ཆགས་བྱས་ནས་ད་འདིའི་གི་མཇུག་འབྲས་འདྲ་བོ་དེ་ད་ལྟ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ཨ་ནི་ད་ཕ་གིའི་དཔེར་ན་སྲིད་སྐྱོང་གསར་པ་འདེམས་ཐོན་བྱུང་བའི་སྲིད་སྐྱོང་གསར་པའི་ཐོག་ནས་ཨ་ནི་ཕ་གིའི་སྤྱི་ཟླ་5་པའི་ཟླ་གཞུག་ལ་ཡ་སྲིད་སྐྱོང་རྙིང་པའི་ཁྲི་ནས་རྩིས་ལེན་རྩིས་སྤྲོད་ཞུ་གི་ཡོད་དུས་ཙམ་ནས། དེ་ཡང་ཨ་ནི་སྲིད་སྐྱོང་གསར་པ་གིས་ཕ་གིའི་ཐུགས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་སྲིད་སྐྱོང་རྙིང་པ་དང་ཨ་ནི་དེའི་སྐབས་ཀྱི་ཕ་གིའི་ཁྲིམས་བཟོ་ལྷན་ཁང་གི་ཚོགས་གཙོ་ཚོགས་གཞོན་ཚོ་ལ་ཡང་བཀའ་གནང་བྱས་ནས། ད་ཁྱེད་རང་ཚོས་ཀྱི་འདི་གཙང་མ་ཡག་པོ་ཞིག་བཟོས་ནས། ད་གང་བྱས་ང་ལ་ཡང་རྩིས་རྒྱབ་དུས་གཙང་མ་ཡག་པོ་ཞིག་དགོས་ཡོད་བྱས་ནས་དུས་ཚོད་ཏོག་ཙམ་ཞིག་གནང་བྱས་ནས། དེ་མཉམ་དུ་ཕྱར་གྲུ་མཉམ་འདེགས་བྱས་ནས་རོགས་པ་གནང་བྱས་ནས། ད་ལྟ་ཁྲིམས་ཞིབ་པ་གསུམ་དེ་རང་འཇགས་ཡར་བསྐོས་གནང་གི་འདུག་ཡང་ཁོ་རང་གསུམ་ཡང་དེ་ཕར་འདི་ནས་མར་ལས་མཚམས་བཞག་བྱས་ནས། ཁོ་རང་གསུམ་ལས་ཡང་མི་ང་རང་ཚོ་བོད་མིའི་སྒྲིག་འཛུགས་ནས་ཕྱག་ལས་ཅིག་གནང་དགོས་ཡོད་རེད། འདི་ཡིན་དུས་ཙམ་ནས་འདི་ག་འདྲ་ག་འདྲ་གནང་གི་ཡིན་པ། འདི་འདྲས་ཀྱི་ཨ་ནི་དཔེ་ང་ཕ་གིའི་ནང་ལ་ཡ་བཀའ་མོལ་ཡག་པོ་བྱས། ཨ་ནི་སྤྱི་འཐུས་ཚོ་ཡང་ཚོགས་ཐུབ་པ་བྱས། ད་ང་རང་ཚོ་ག་རེ་ཟེར་དགོས་རེད། གཅིག་གིས་གཅིག་ལ་བསམ་ཤེས་བྱས་ནས་ཕྱག་ལས་ཅིག་གནང་པ་ཡིན་ན། ད་ལྟ་འཛིན་སྐྱོང་འདི་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ནའི་འདིའི་སྐབས་དེར་ད་ཚ་ཁ་ཚིག་གི་ད་ཛ་དྲག་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཕ་གིའི་ད་ལྟ་ཁྲིམས་ཞིབ་པ་ཨ་ནི་ཁོ་རང་རང་ངོས་ནས་དགོངས་པ་ཞུས་བྱས་ནས་ཡང་རང་ངོས་ནས་ཡར་ཕེབས་བསྡད་པའི་ཁྲིམས་ཞིབ་པ་གསུམ་ལ་ཡང་ཨ་ནི་དམ་འབུལ་ཞུ་ཡ་ལ་སོགས་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ཡང་བཀའ་འདྲི་ཞུ་དུས་ག་འདྲས་ཡར་ཞུས་ཡོད་མེད་འདི་ད་ང་ཚོ་སུ་གང་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཆོག་ལ་ཡང་ད་སྲིད་སྐྱོང་གསར་རྙིང་གི་རྩིས་ལེན་རྩིས་སྤྲོད་ཀྱི་སྐབས་ལ་ཡང་ད་བཀའ་སློབ་ཅིག་གནང་རོགས་གྱིས། ད་འདི་འདྲས་ཅིག་ཞུས་མེད་འགྲོ། བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་པ་རེད། སྲིད་སྐྱོང་གསར་པས་དམ་འབུལ་ཞུས་པ་རེད། ཡིན་པ་ཡིན་ནའི་ད་འདི་བཅའ་ཁྲིམས་དགོངས་དོན་གྱི་ཐོག་ནས་ད་ལྟ་ཕ་གིའི་ཁྲིམས་ཞིབ་པ་གསུམ་དེ་ཡར་ཕེབས་བསྡད་དེ་རང་ངོས་ནས་ཕེབས་ཙང་འདི་བཅའ་ཁྲིམས་དགོངས་དོན་ནས་འགྲིག་གི་མི་འདུག་བྱས་ད་སྤྱི་འཐུས་45འི་ནང་ལ་ཡང་བསམ་ཚུལ་མ་མཐུན་པ་ད་ཁག་གཉིས་ཆགས་ནས། ད་གནད་དོན་འདིའི་ཐོག་ནས་ང་ཚོ་ད་ལྟ་བར་དུ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། འདི་ཡིན་དུས་ད་དཀའ་ངལ་འཕྲད་པ་ཙམ་མ་གཏོགས་ད་འདི་ལ་ཐབས་ལམ་གང་ཡང་ད་ལྟ་བར་དུ་བྱུང་མི་འདུག་དེ་རིང་གི་ཉིན་མོ་འདི་བར་དུ་གང་ཡང་བྱུང་མི་འདུག་ཨེ་ནི་འདི་ཡིན་དུས་ཙམ་མས་ད་ང་རང་གི་ཡང་བསམ་ཚུལ་ཞུ་ཡ་ཅིག་ག་རེ་ཡོད་ཞུས་པ་ཡིན་ན། ད་ང་རང་ཚོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཐུགས་དགོངས་ཆེན་པོའི་གི་དགོངས་པ་བཞེས་བྱས་ནས། ད་ང་ཚོ་ད་ལྟ་བོད་མི་ཕྱི་ལ་ཡོད་བསྡད་པའི་གི་བོད་མི་ད་ང་རང་ཚོ་འབུམ་གཅིག་དང་ཕྱེད་ཀ་ཡོད་གསུང་གི་ཡོད་རེད། ད་འདི་གས་ཚང་མ་རྡོག་གཅིག་ལ་སྒྲིག་ཡ་དང་། ཨེ་ནི་འདི་གས་ལ་བློ་མ་ཕམ་ཡ་དང་། ཨེ་ནི་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ། དེ་ཚོའི་ཐོག་ལ་ཡ་རིན་པོ་ཆེ་གིས་རྦད་ཕྱོགས་གཉིས་སུ་མ་ལྷུང་ནས་ད་གང་བྱས་བཀའ་སློབ་ལམ་སྟོན་གནང་བྱས་ནས། ད་གང་བྱས་ད་རེས་ཕ་གིའི་གྲོས་ཚོགས་ཚོགས་ཐུབ་ཡ་དང་། ད་ག་ནང་བཞིན་གྱི་བཀའ་བློན་བསྐོ་བཞག་གནང་ཐུབ་ཡ། དེ་ནས་ད་ལྟ་ཁྲིམས་ཞིབ་གསུམ་ཡར་ཕེབས་བསྡད་ཡོད་རེད། འདིའི་སྐོར་ལ་རིན་པོ་ཆེ་གིས་ཕ་གིའི་འགྲིག་གི་ཡོད་ན་ཡོད་པ་དང་མེད་ན་མེད་པའི་གི་བཀའ་སློབ་ཅིག་གནང་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། དཔེར་ན་ད་ལྟ་ཁྲིམས་ཞིབ་པ་ཆ་བཞག་པ་ཡིན་ན་ཁྲིམས་ཞིབ་པ་གསུམ་གྱིས་དངོས་གནས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་ལོ་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཁོ་རང་ད་ལྟ་ཕྱག་ལས་གནང་མཁན་ཁོ་རང་ཚོ་གཅིག་པོ་མ་རེད། ཁོ་རང་ཚོ་ནང་མི་ཆ་ཚང་གིས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་དཔེར་ན་དྭགས་པོ་བསོད་ནམས་ནོར་བུ་ལགས་འདྲ་པོ་ཆ་བཞག་པ་ཡིན་ན། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གསར་རྙིང་ཚང་མའི་ནང་ནས་དངོས་གནས་ཚད་བཞག་ས་འདྲ་པོ་ཅིག་རེད་བ། དངོས་གནས་མི་ཉམ་ཆུང་ཡ་རབས། དངོས་གནས་དྲང་གནས་ད་ཅིག་གི་ག་རེ་ཟེར་དགོས་རེད། གནད་ཡོད་མི་སྣ་ཆགས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁོ་རང་ཚོའི་ངོས་ནས་ད་ལྟ་ཁྲིམས་ཞིབ་པ་གསུམ་འདིའི་ངོས་ནས་ཨ་ནི་ཕར་སྤྱི་འཐུས་ལ་ཕ་གི་བཅད་ཁྲ་ཟེར་དགོས་རེད། དམ་བཅའ་དམ་བཅས་ཟེར་དགོས་རེད། འདི་ཕར་ཁོ་རང་ཚོའི་གི་ད་ལས་དོན་བྱེད་ཕྱོགས་ཐོག་ནས་ཕར་འདུག་སེ་བཏང་གནང་བ་རེད། དེ་བཞིན་གྱི་སྤྱི་འཐུས་དེའི་ཐོག་ལ་ཡང་ཁྲིམས་ཀྱི་ཕ་གི་གྲོས་ཚོགས་ཚོགས་བྱས་ནས་ད་ཁྲིམས་ཞིབ་པ་ཚོས་ཀྱི་ཁྲིམས་ཀྱི་དབང་ཚད་ཚད་ལས་བརྒལ་བ་གནང་གི་འདུག་ད་གང་ཅི་ཕ་གི་གྲོས་ཚོགས་ཚོགས་ནས་གྲོས་ཆོད་ཨ་ནི་གྲོས་གཞི་གྲོས་འཆར་བཏོན་བྱས་ནས་ཨ་ནི་གྲོས་ཆོད་བཞག་བྱས་ནས་ད་སྤྱི་འཐུས་མང་མོས་ཀྱི་32ཞུགས་མ་རེད་པས། ད་31ཅིག་གིས་ད་དགོངས་པ་ཞུ་འདུག་བྱས་འདུག་ལས་མཚམས་བཞག་པ་རེད་བ། ད་འདི་ཡིན་དུས་ཙམ་མས། ད་ད་ལྟ་ངས་ག་རེ་ཞུ་ཡ་འདོད་པ་འདུག་ཟེར་ན། ཁྲིམས་ཞིབ་པ་གསུམ་འདི་ལས་ཁོ་རང་གསུམ་ལ་ད་མི་ད་ལྟའི་གི་ད་ཕ་གི་སླེབས་ཕ་གི་སྲིད་སྐྱོང་གསར་པའི་ཐོག་ནས་ཁོ་རང་གསུམ་ལ་ཡ་བཀའ་བློན་བསྐོས་གནང་གི་ཡོད་ནའི་རེད། ཅིག་སྐུ་ཚབ་དོན་གཅོད་བཏང་གནང་གི་ཡོད་ནའི་རེད། ག་རེ་བྱེད་དགོས་ཡོད་ནའི་སྲིད་སྐྱོང་གསར་པས་ཐུགས་འགན་བཞེས་ནས་ཁོ་ཚོ་གསུམ་ལས་ཅིག་མི་ཕྱག་ལས་ཡིན་གཅིག་མིན་གཅིག་དགོས་པ་ཡོད་གནང་དགོས་ཡོད་རེད། ད་ད་ལྟའི་གནད་དོན་འདི་ཐུག་ས་འདི་ང་ཚོ་ག་རེ་ཟེར་དགོས་རེད། ནད་ཀྱི་འཇིགས་པ་ནད་ཡམས་འདི་འདྲ་ཅིག་གི་ཐོག་ནས་གནད་དོན་འདི་ཐུག་པ་རེད་མ་གཏོགས། ང་རང་ཚོ་སྤྱི་སྒེར་སུ་གང་གི་ནོར་འཁྲུལ་ཡོད་མ་རེད། ད་འདི་ལ་ནད་ཡམས་འདིའི་རྐྱེན་པས་ཀྱི་བཅའ་ཁྲིམས་དགོངས་དོན་དང་ང་ཚོ་ཏག་ཏག་མ་བསྡད་པ་ཅིག་རེད་མ་གཏོགས། ང་རང་ཚོ་ཅིག་ནང་ལ་ཡ་ཅིག་ང་དང་ཁོ་ཚོ་མ་འགྲིག་གི་རྩ་བ་ནས་ཡོད་མ་རེད། འདི་ཡིན་དུས་འདི་གནང་བྱས་ད་གང་བྱས་ཁྲིམས་ཞིབ་གསུམ་ཡར་ཅིག་བསྐོ་བཞག་གནང་ཡ་དེ་ཡིན་གཅིག་མིན་གཅིག་ཨ་ནི་ད་གང་བྱས་མི་མང་ཚང་མས་ཀྱི་ཕ་གི་སེམས་ལ་ཕ་གི་ད་ག་རེ་ཟེར་དགོས་རེད། འཁོན་འཛིན་ཟེར་དགོས་རེད། སེམས་ལ་ཡ་ཅིག་གི་ཕ་གི་བརྩི་བཀུར་ཞུ་ས། ད་གང་བྱས་ཅིག་གི་ཅིག་འདི་མ་རེད་འདི་རེད་ཟེར་ཡ་གི་རྙོག་གླེང་མེད་པ་འདི་འདྲ་ཅིག་ཡར་བསྐོས་གནང་ཐུབ་ན་ཡག་པོ་ཞེ་པོ་ཞིག་འདུག་འདི་གཅིག་ཞུ་ཡ་ཡིན། ཨེ་ནས་ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། འདི་ག་རེ་ཞུས་པ་ཡིན་ན། ད་ལྟ་དཔེར་ན་སྲིད་སྐྱོང་གསར་པའི་ངོས་ནས་ད་ད་ལྟ་མདང་དགོང་རེད། མདང་དགོང་རང་ད་དེ་འདྲའི་ཅིག་གི་ཕ་གི་གསར་འགོད་གསལ་བསྒྲགས་ཤིག་གནང་གི་འདུག་བ། གསར་འགོད་གསལ་བསྒྲགས་འདིའི་ནང་ལ་ཡང་ག་རེ་གསུངས་ཟེར་ན། ཨེ་ནས་ད་རྦད་དེ་ག་རེ་ཟེར་དགོས་རེད། ད་ཁྲིམས་བཟོ་ལྷན་ཁང་དང་ཁྲིམས་ཞིབ་པ་གཉིས་ཀྱིས་ད་ལྟ་རྙོག་དྲ་ཞིག་འགྲོ་བསྡད་ཡོད་རེད་མ་གཏོགས། འཛིན་སྐྱོང་ཐོག་ནས་གཙང་མ་གཙང་རྐྱང་ཡིན་གསུང་ཡ་ཅིག་འདི་གསུངས་སོང་། འདི་གསུངས་བྱས་ནས་ཨེ་ནི་ཕ་གི་འཛིན་སྐྱོང་ཁྲིམས་བཟོ་དང་ཨེ་ནི་ཁྲིམས་ཞིབ་པ་འདི་གས་ཆ་ཚང་དབང་ཆ་མཉམ་སྤུངས་ཡིན་དུས་གཅིག་གཅིག་ལ་བཀའ་བཏང་ཡ་གང་ཡང་ཡོད་མ་རེད་ཟེར་དེ་འདྲ་གསུངས་སོང་། འདི་ཡིན་དུས་འདི་གསུང་ཡག་གི་འདི་གསུང་དུས་འདི་གི་རྒྱབ་ལྗོངས་འདི་ལ་ཨ་ནི་ད་ད་ལྟ་དཔེར་ན་ཕ་གི་སྲིད་སྐྱོང་ཞུ་དགོས་རེད་བ། ད་ཕ་གི་ད་ལྟ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་འདིའི་ཐོག་ལ་ཡ་བསམ་ཚུལ་ཞུ་ཡ་ཡིན་ནའི་རེད། བཀའ་མོལ་ཞུ་ཡ་ཡིན་ནའི་རེད། ལམ་སྟོན་གནང་ཡ་ཡིན་ནའི་རེད། འདི་འདྲའི་གནང་ཡ་གི་དགོངས་པ་རྩ་བ་ནས་མི་འདུག་ད་འདི་ཡིན་དུས་ཙམ་ནས་ཨ་ནི་ད་འདི་འདྲའི་ཅིག་མེད། འདི་ནས་ཐབས་ལམ་ཅིག་ད་ང་ཚོ་ཐབས་ལམ་ཅིག་མ་རྙེད་པ་བྱས། འདི་འདྲའི་གི་ཐོག་ནས་ད་དུས་ཡུན་ཟླ་བ་ག་ཚོད་ཕྱིན་པ་རེད། ད་མ་འོངས་པ་ལ་ང་ཚོ་ཟླ་བ་ག་ཚོད་བསྡད་ཀྱི་རེད། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཨ་ནི་མི་གཅིག་གི་དབང་སྒྱུར་གྱི་འོག་ལ་གནས་ཐུབ་ཀྱི་རེད་པས། ད་འདི་གས་ཚང་མ་དགོངས་པ་བཞེས་བྱས་ད་ང་ཚོ་ཡང་མི་མང་ཚོས་ཀྱི་ཡར་བཞེངས་ནས་བྱུང་བ་ཡིན་ན། ད་ང་ཚོ་ད་ལྟ་ཟུར་པ་ད་ལྟ་108་ཡོད་གསུང་གི་འདུག་བ། འདི་གས་དངོས་སུ་གདོང་བཏོན་ནས་ཐོན་བྱས། ད་ག་ནང་བཞིན་གྱི་ད་ང་རང་ཚོ་མི་མང་ནང་ནས་ཡང་བསམ་ཚུལ་སྟོན་མཁན་དང་སེམས་ཁུར་བྱེད་མཁན་དང་། དཔེར་ན་ད་ང་འདྲ་པོ་ཅིག་ཤོག་གསུངས་པ་ཡིན་ནའི་བཅར་གྱི་ཡིན། ད་ང་ཚོ་ཕ་གིར་རྡ་རམ་ས་ལ་ཚོགས་འདུ་འཚོགས་དགོས་ཡོད་ནའི་རེད། ག་ས་གནས་ས་ཐོག་ལ་ཚོགས་འདུ་འཚོགས་དགོས་ཡོད་ནའི་རེད། ཚོགས་བྱས་ད་ང་ཚོ་ཐབས་ལམ་ཅིག་འཚོལ་དགོས་འདུག་སྤྱི་འཐུས་གཉིས་དེ་གི་ཕ་གིར་འགྲིག་ག་བྱེད་དགོས་འདུག་ཡང་མེད་ན་སྤྱི་འཐུས་ད་ལྟ་ཡོད་བསྡད་པ་འདི་གས་ཆ་ཚང་ད་རྩིས་མེད་བྱས་བྱས་ནས་ས་གནས་ས་ཐོག་ནས་འོས་བསྡུའི་ལམ་ནས་ཕེབས་དགོས་འདུག་ག་འདྲས་གནང་དགོས་འདུག་ད་ཐབས་ཤེས་ག་རེ་འདུག་ད་ང་ཚོ་ཐབས་ལམ་ཅིག་འཚོལ་དགོས་འདུག་མ་གཏོགས་འདུག་བཞག་བཞག་ན་རྩ་བ་ནས་འགྲིག་གི་མི་འདུག་ད་འདི་གཅིག་ཞུ་ཡ་ཡོད། འདི་དང་སྦྲགས་བྱས་ནས་ད་ད་རེས་ངས་ཀྱི་ཐབས་ལམ་འདི་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ཐབས་ལམ་གྱི་ད་གང་བྱས། དམིགས་བསལ་ད་ཅིག་སོ་སོའི་ངོས་ནས་ཕར་ཉམས་མྱོང་དང་བཅས་ཅིག་ཞུས་བཞག་པ་ཡིན་ན། ད་ང་ཚོ་སྤྱི་འཐུས་གཉིས་འདི་ཐུག་ས་འདི་ཁྲིམས་ཞིབ་པ་གསུམ་དེ་ཐུག་བསྡད་ཡོད་རེད། ཁྲིམས་དཔོན་གསུམ་དེ་ལ། ད་ལྟ་གནད་དོན་ཡོངས་རྫོགས་ཁྲིམས་དཔོན་གསུམ་དེ་ལ་ཐུག་བསྡད་ཡོད་རེད། འདི་ཡིན་པ་ཡིན་དུས་ཙམ་པས་ད་ཁྲིམས་ཞིབ་པ་གསུམ་འདི་ཨ་ནི་རང་འཇགས་གནས་དགོས་འདུག་ཡང་འདི་ད་མ་ཁོ་རང་ཚོ་ལས་མཚམས་བཞག་དགོས་འདུག་ད་འདི་གས་ང་ཚོ་ད་མི་མང་ནས་བསམ་ཤོག་བསྡུས་ན་ཡག་པོ་ཞེ་པོ་ཅིག་འདུག་གལ་སྲིད་མི་མང་ནས་བསམ་ཤོག་བསྡུས་པ་ཡིན་ན་དུས་ཡུན་ཕལ་ཆེར་འདུག་བལྟས་པ་ཡིན་ན་བདུན་ཕྲག་གཅིག་བདུན་ཕྲག་གཅིག་ལྷག་ཙམ་ནང་ལ་ཕལ་ཆེར་ཐག་གཅོད་ཡོང་གི་རེད། ད་བསམ་ཤོག་འདི་ག་འདྲས་བསྡུ་དགོས་ཡོད་རེད་ཟེར་ན། ཁྲིམས་ཞིབ་པ་གསུམ་འདི་རང་འཇགས་གནས་ན་འགྲིག་གི་འདུག་འགྲིག་གི་མི་འདུག་ཡིན་མིན་ཟེར་ཡ་ཅིག་ད་འདི་མི་མང་གིས་ཕ་གིར་ཐག་གཅོད་གནང་དགོས་ཡོད་རེད། འདི་གནང་ནས་མི་མང་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་གསུམ་འདི་རང་འཇགས་གནས་དགོས་འདུག་བྱས་ནས་ཐག་གཅོད་བྱུང་བ་ཡིན་ན་ད་ད་ག་རང་གཏན་འཁེལ་རེད། རྙོག་དྲ་ཁྱོན་ནས་ཡོད་མ་རེད། ཨ་ནི་མི་མང་རྒྱ་ཆེ་མང་ཚོགས་ཀྱིས་ཨ་ནི་ད་འདི་མེད། འདི་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་བྱས་ནས་མིན་ཟེར་གསུངས་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་གསུམ་འདི་མར་དགོངས་པ་ཞུས་བྱས་ནས་ཨ་ནི་ད་སྤྱི་འཐུས་ཕ་གིའི་ད་ལྟ་ག་རེ་ཟེར་དགོས་རེད། ཚོགས་གཙོའི་ལས་བྱེད་བར་བརྒལ་ཚོགས་གཙོ་ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་ཕ་གིའི་བཅའ་ཁྲིམས་རིན་པོ་ཆེ་དང་སྐུ་མདུན་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དམ་བཅའ་ཕུལ། ཨ་ནི་དེ་ནས་སྤྱི་འཐུས་21་འདི་གས་ཕུལ། ཨ་ནི་ད་ག་ནང་བཞིན་22་འདི་གས་ཕུལ་བྱས་ནས་ཨ་ནི་འདུག་སེ་བྱས་ནས་ཐག་གཅོད་ཅིག་ཆགས་ཡག་གི་རེ་བ་འདུག་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་གལ་སྲིད་དེ་ཡང་མེད་བྱས་ནས་གསུངས་པ་ཡིན་ན། ད་ང་ཚོར་ཐབས་ལམ་གཞན་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་དཔེར་ན་ཁྲིམས་ཞིབ་པ་ད་ལྟ་དབུས་ཀྱི་ཁྲིམས་ཞིབ་པ་གསུམ་གྱིས་ད་ལྟ་ང་ཚོ་བཀའ་མོལ་བྱེད་ན་རྙོག་དྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་པ། ད་འདི་ཕར་བཞག་ད་ང་ཚོ་ད་ལྟ་གི་ང་རང་ཚོ་བྱང་ཕྱོགས་ཀྱི་ཁྲིམས་ཞིབ་པ་ཡོད་རེད། ལྷོ་ཕྱོགས་ཀྱི་ཁྲིམས་ཞིབ་པ་ཡོད་རེད། བྱང་ཕྱོགས་ཀྱི་ཁྲིམས་ཞིབ་པ་དང་ལྷོ་ཕྱོགས་ཀྱི་ཁྲིམས་ཞིབ་པ་འདི་གས་ད་ལྟ་དཔེ་གཙང་མ་གཙང་རྐྱང་རེད། ཁོང་རྣམ་པ་ཚོས་ཀྱི་ཨ་ནི་ཁྲིམས་ཞིབ་པ་ཆེད་ཁྲིད་ནས། དབུས་ཀྱི་ཁྲིམས་ཞིབ་པ་ཆེད་ཁྲིད་ནས་དམ་བཅའ་ཞུས། དམ་བཅའ་ཞུས་བྱས་ནས་ད་ང་ཚོ་ཁོང་ཚོ་ཕ་གི་བྱང་ཕྱོགས་ཀྱི་ཁྲིམས་ཞིབ་པ་དང་ལྷོ་ཕྱོགས་ཀྱི་ཁྲིམས་ཞིབ་པ་འདི་གས་གྲྭ་པ་དུ་མ་སོང་སྡོམ་པ་གཙང་མ་གཙང་རྐྱང་ཡོད་རེད། འདི་ཡིན་དུས་ད་ཁོང་ཚོ་ང་ཚོ་དབུས་ག་རེ་ཟེར་དགོས་རེད། ཁྲིམས་གོང་འོག་ཟེར་བྱས་པ་གོང་མ་འདི་ད་རྡ་རམ་ས་ལ་ཡོད། དབུས་ཕ་གི་བོད་མིའི་སྒྲིག་འཛུགས་ནང་ཡོད་བསྡད་པ་བྱས། འོག་དེ་ཨ་ནི་ད་ང་ཚོ་ཕ་གི་ག་རེ་ཟེར་དགོས་རེད། བྱང་དང་ལྷོ་ཤར་ཟེར་བགོ་བཤའ་བརྒྱབ་བཞག་རེད་པ། འདི་ཡིན་དུས་ད་བྱང་ཕྱོགས་ཀྱི་ཁྲིམས་དཔོན་ཁྲིད་ནས་ཁྲིམས་ཞིབ་པ་ཆེན་པོའི་ཁྲིད་ནས་དམ་བཅའ་ཕུལ་དགོས་འདུག་ལྷོ་ཕྱོགས་ཀྱི་ཁྲིམས་ཞིབ་པ་ཆེན་པོའི་ཐོག་ནས་དམ་བཅའ་ཕུལ་དགོས་འདུག་གང་བྱས་འདི་འདྲའི་ཅིག་གི་ཐོག་ནས་སྤྱི་འཐུས་45་འདི་དམ་བཅའ་ཕུལ་བྱས་ནས་གྲོས་ཚོགས་ཚོགས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཟེར་བྱས་ནས་ད་གཉིས་པ་འདི་ཞུ་ཡ་ཡིན། ད་གསུམ་པ་འདི་ད་ང་རང་ཚོ་ཕ་གིའི་ཕྱོགས་གཉིས་ད་ལྟ་ཕ་གིའི་ད་ང་རང་ཐོག་ནས་ད་ཅིག་ཆ་རྐྱེན་གཉིས་ཙམ་བཏོན་ཡོད་རེད། ད་ག་ནང་བཞིན་གྱི་ད་གཞན་དག་ནས་ཆ་རྐྱེན་བཏོན་གནང་མཁན་ཡོད་ཀྱི་རེད། དེ་ཡིན་དུས་ཙམ་པས་ད་དེ་གས་ཚང་མ་ལ་ཡ་ད་འདོད་པ་མ་ཁེངས་བྱས་འགྲིག་གི་མི་འདུག་གསུངས་པ་ཡིན་ན། ད་མཐའ་མ་དེ་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་དངོས་གནས་ད་བོད་སྐད་མི་འདུག་མ་སོང་ན་དཔེ་འུ་འདྲ་ཅིག་ཐུག་ཡོང་དུས་ཨ་ནི་ད་2020གི་སྤྱི་ཟླ་9པའི་གི་གྲོས་ཚོགས་ཚོགས་མ་ཐུབ་པའི་གནད་དོན་དེ་ནས་བྱས་ནས་ཨ་ནི་ང་ཚོས་ཀྱི་དུས་ད་ལྟ་བར་དུ་གི་གནད་དོན་དེ་གའི་ཆ་ཚང་ཅིག་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུས་ནས་ཨ་ནི་བཀའ་སློབ་ལམ་སྟོན་ཞིག་གནང་རོགས་གྱིས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་བ་ཡིན་ནའི་འདིའི་འོག་ལ་ཤར་བསྐྱོད་ང་རང་ཚོ་འགྲོ་ཡ་ད་དེ་འདྲའི་གི་ཐབས་ལམ་གསུམ་ཅིག་འདུག་མཐོང་གི་འདུག་ད་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་མཐོ་པོ་ཕེབས་ཡོད་རེད། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ད་མི་མང་གནང་ཚར་ཟིན་པ་རེད། འདི་ཡིན་དུས་ཙམ་པས་ད་ང་ཚོས་དེ་ཕ་གིའི་ཅིག་རབ་བྱུང་རབ་ལ་བྱུང་བ་ཡིན་ན་ཁ་ནང་མ་ཁ་ནང་གསོས་བྱས་ནས་ང་རང་ཚོ་ནང་ཁུལ་ལ་ཡ་ད་གང་བྱས་འགྲིག་ག་ཅིག་བྱུང་བ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ཨེ་ནི་ད་དེ་མ་འགྲིག་གི་བྱས་ནས་ད་ལྟ་ད་ལྟའི་གི་གནས་སྟངས་དེ་བསྡད་པ་ཡིན་ན་ཨེ་ནི་ད་ང་ཚོ་ཕ་གིའི་ག་རེ་ཟེར་དགོས་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་འགོ་ཁྲིད་མཁན་མི་གཅིག་གི་བསམ་བློ་དང་མི་གཅིག་གི་དབང་སྒྱུར་འོག་ནས་ཨེ་ནི་དུས་ཚོད་ག་དུས་བར་འགྲོ་དགོས། ཨེ་ནས་ད་ག་ནང་བཞིན་གྱི་ད་ང་ཚོ་ཕ་གིའི་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན་ཨེ་ནས་ད་སྤྱི་ཟླ་9པ་ལ་གྲོས་ཚོགས་ཚོགས་དགོས་ཡོད་རེད། ཡང་བསྐྱར་ད་འདི་ཁོ་ཁྲིམས་མཐུན་གྱི་རེད་བ། འདི་སྔོན་ལ་ཅིག་གཏན་འཇགས་མ་བཀལ་ན་སྤྱི་ཟླ་9པའི་གྲོས་ཚོགས་ཚོགས་ཐུབ་ཀྱི་རེད་པས། གལ་སྲིད་འདི་ཡང་ཚོགས་ཐུབ་ཀྱི་མེད་པ་ཡིན་ན་ཨེ་ནས་ད་ང་ཚོ་འདུག་སེ་ལང་ལིང་ལ་བཞག་ཡ་རེད་པས། འདི་ཡིན་དུས་ཚང་མས་དགོངས་པ་བཞེས་བྱས་ནས་ཨེ་ནས་ཅིག་སོ་སོ་སོའི་གི་ད་རིག་པ་དང་བསམ་བློ་གི་མར་བཏོན་བྱས་ནས་ཨེ་ནས་ཅིག་གི་ཐབས་ལམ་འཚོལ་དགོས་ཡ་འདུག་ད་ང་རང་ཚོས་གཅིག་གི་འགྲིག་གི་མི་འདུག་གཉིས་ཀྱི་འགྲིག་གི་མི་འདུག་བྱས་ནས་ཞུ་མི་དགོས་པ་བྱས་ཐབས་ལམ་འདི་མར་བཏོན་བྱས་ནས་ཨེ་ནས་ཐབས་ལམ་འདིའི་ཐོག་ནས་ད་ང་རང་ཚོ་མི་མང་ཡར་བཞེངས་དགོས་འདུག་ཨེ་འདིའི་ནང་ནས་གཞུང་ཞབས་ད་ལྟ་མི་108ཡོད་ཟེར་ཡ་ཞུ་བ་འདི་གས་ཡིན་གཅིག་མིན་གཅིག་ཕེབས་དགོས་འདུག་གདོང་བཏོན་ནས། ཨེ་ད་ག་ནང་བཞིན་གྱི་ད་ང་རང་ཚོ་འདུ་བ་ལ་ཅིག་གསར་འགྱུར་བཀོད་མཁན་ཡི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ཅིག་མི་མང་སྒེར་གྱི་ནང་ནས་བསམ་ཚུལ་བཏོན་མཁན་མང་པོ་ཅིག་ཡོད་རེད། ད་འདི་གས་ཡིན་པ་ཡིན་ནའི་འདི་གས་ཡར་བཞེངས་དགོས་འདུག་ཨེ་ནི་གསར་འགྱུར་བཀོད་མཁན་ཚོ་ཡིན་པ་ཡིན་ནའི་གསར་འགོད་ཚོ་ཡིན་པ་ཡིན་ནའི་རེད། ནོར་ཝེ་རླུང་འཕྲིན་ཡིན་པ་ཡིན་ནའི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་བོད་སྐད་རླུང་འཕྲིན་ལ་སོགས་པ་རླུང་འཕྲིན་ཁག་ཚོ་ཡིན་པ་ཡིན་ནའི་ད་བཅར་འདྲི་ཞུས་ས་དེ་ཚོ་མི་གཅིག་གཉིས་དེ་འདྲས་འདུག་བ། ད་དེ་ཚོ་དགོས་པའི་དབང་གིས་ངས་བཅར་འདྲི་ཞུ་གི་ཡོད་རེད་བསམ་གྱི་འདུག་འདི་མིན་པ་ཨེ་ནི་བཅར་འདྲི་ཞུ་ས་འདི་ད་ང་ཚོ་ཅིག་མི་མང་ནང་ནས་ཅིག་མི་ག་ས་ག་ལ་ཡང་ཕར་བཅར་འདྲི་ཞུ་ཐུབ་པ་ཡིན་ན་ཡག་པོ་ཞེ་པོ་བྱུང་ས་རེད། དཔེར་ན་ང་འདྲ་པོ་ཅིག་ཡིན་པ་ཡིན་ནའི་ང་རྡ་རམ་ས་ལ་ཡང་ད་ཕ་གའི་ས་སྐྱེས་རྡོ་སྐྱེས་འདྲ་པོ་ཅིག་རེད། འདི་ཡིན་དུས་ཙམ་ནས་རྡ་རམ་ས་ལ་ད་ཕ་གའི་དུས་ཡུན་ལོ་20་20ལྷག་རྡ་རམ་ས་ནང་ལ་ཡང་སྤྱི་པའི་ཞབས་ཕྱི་ཞུས་ནས་བསྡད་པ་རེད། ད་ག་ནང་བཞིན་གྱི་འདུ་བ་སླེབས་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ལ་སོགས་པ་འདི་འདྲའི་ནང་ལ་ལས་ཀ་བྱེད་དགོས་རེད་ཟེར་དུས་ཡིན་དང་ཡིན་ཟེར་ནས་ཞབས་ཕྱི་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཡང་ག་ལ་གང་འཚམ་ཤེས་ཀྱི་ཡོད། དེ་སྔའི་གནས་སྟངས་ཡང་ཤེས་ཀྱི་ཡོད། ད་ལྟའི་གནས་སྟངས་ཡང་ཤེས་ཀྱི་ཡོད། དེ་ཡིན་དུས་ཡང་གཅིག་ཁྱེད་རང་ཚོ་མི་མ་རག་ནས་འུ་ཐུག་པ་ཡིན་ན་ང་ལ་སྐད་ཆ་དྲིས་ན་འགྲིག་གི་ཡོད་རེད། ང་ཚོས་བློ་གཟུར་གནས་པ་དྲང་པོ་དྲང་བཞག་གི་བཀའ་མོལ་ཞུ་གི་རེད་མ་གཏོགས་འདུ་བ་སྤྱི་ཚོགས་བརྡབ་གསིག་ཡོང་ཡས་དང་འདི་འདྲའི་གི་ཐོག་ལ་སྐད་ཆ་བཤད་གི་མ་རེད། དེ་ཡིན་དུས་ཙམ་པས་ད་ད་རེས་ད་འདི་རིང་པོ་ཆགས་ཡག་གི་ཉེན་ཁ་འདུག་བྱས་ཙང་ད་ད་ག་རང་མཚམས་བཞག་ཨེ་ནས་ཚང་མ་གི་དགོངས་པ་ཡག་པོ་བཞེས་བྱས་ད་འདུག་སེ་ལང་ལིང་བཞག་ན་འགྲིག་གི་མི་འདུག་དཔེར་ན་ང་རང་ཚོ་ད་སྤྱི་འཐུས་ཚོའི་ནང་ལ་ཡིན་པ་ཡིན་ནའི་ཚང་མས་ཀྱི་ཕར་ཐུགས་ཁུར་བྱེད་དགོས་དགོངས་པ་བཞེས་དགོས་འདུག་ད་དཔེར་ན་ང་ཚོ་སྤྱི་འཐུས་ནང་ནས་ད་ལྟ་མཐོང་ཡ་འདུག་བ། ད་རྡོ་རྗེ་ཚེ་བརྟན་ལགས་ཁོ་རང་གི་དངོས་གནས་ལོ་ཆུང་ཆུང་སྤྱི་འཐུས་ནང་ནས་ལོ་ཆུང་ཤོས་གྲངས་རེད་དེ་ཁོ་རང་གི་ད་ཕ་གའི་ཚོགས་འདུ་འདི་ཚོགས་ཐུབ་ཡ་ལ་ག་ཚོད་དཀའ་ལས་བརྒྱབ་སོང་། ག་ཚོད་ཁ་རྡུང་བཟོས་སོང་། ཡིན་པ་ཡིན་ནའི་ཁོ་རང་གི་བློས་བཏང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད་དེ་མཐའ་མ་ད་ཕ་གའི་ཕྱོགས་གཉིས་ཀའི་བར་ནས་ཨེ་ནི་ཕ་གའི་ག་རེ་ཟེར་དགོས་རེད། དེ་ལ་ཡ་གཅིག་དོན་རྟོགས་པ་འདྲ་པོ་དང་ཕ་གའི་གྲུབ་འབྲས་འདྲ་པོ་གང་ཡང་བྱུང་མ་སོང་བ། ད་ད་ག་ནང་བཞིན་ཁ་སང་དེ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་གསུང་གི་འདུག་བ། ད་ལྟ་འདི་ག་རེ་ཟེར་དགོས་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་དང་། ད་ལྟ་འདི་ག་རེ་ཟེར་དགོས་རེད། ང་རང་ཚོ་བྱང་ཨ་རིའི་སྤྱི་འཐུས་སྐབས་17པའི་སྤྱི་འཐུས་ བསྟན་འཛིན་འཇིགས་མེད་ལགས་ཁོང་ཚོ་གཉིས་ངའི་འཁྲིས་སླེབས་བྱུང་། བྱས་ནས་ཁོང་ཚོས་གི་ད་ཕ་གིར་ཅིག་ཐབས་ཤེས་འདྲ་ཞིག་གནང་གི་འདུག་བ། འདི་ཡིན་དུས་སྤྱི་འཐུས་གཞན་དག་འདི་གས་ཀྱིས་ཐབས་ཤེས་གནང་ན་ཡག་པོ་ཞིག་འདུག་བསམ་གྱི་འདུག་ད་འདུག་སེ་མེད་ནས་ཨ་ནི་ང་རང་ཚོའི་བསམ་བློ་ད་ག་རང་ཡིན་བྱས་ནས་འདུག་སེ་ཕ་གིར་སྤྱི་པ་འདི་ལ་ཕ་གིར་ལྷོད་ཡངས་དང་བོད་མིའི་སྒྲིག་འཛུགས་འདི་ལ་ཆེ་མཐོང་མེད་པ་བཟོ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མ་འོངས་པ་ལ་དགོངས་པ་ཐུགས་འཁྲུག་ཡ་དང་འདི་འདྲའི་གི་གནད་དོན་མ་ཡོང་བ་ཅིག་ལ་ཚང་མས་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། བོད་དོན་བདེན་མཐའ་གསལ་བ། བོད་མིའི་སྒྲིག་འཛུགས་འདི་ཨ་ནི་རྦད་དེ་ལྕགས་ཀྱི་གོང་བུ་ནང་བཞིན་གནས་ཐུབ་ཡ་ལ་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། ཨ་ནི་ང་སྐལ་བཟང་ཚེ་རིང་ཡིན། ཝ་ཤིང་ཊོན་ཌི་སི་ནས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།